མིག་མདུན་གྱི་དངུལ་སྨར་སྒོར་73000་ལ་ཡང་སེམས་མ་ཆགས་པར་བློ་རྩ་བརྟན་པོས་རང་ཉིད་ཀྱི་ལས་དོན་བར་མཚམས་འཇོག་པའི་དངངས་སྐྲག་དང་བྲེལ་འཚུབ་འཚུབ་ངང་དོ་བདག་འཚོལ་བར་ཕྱིན། སྤྱི་ཟླ་8་པའི་ཚེས་26་ཉིན་བཞད་མཐོང་སྨོན་རྫོང་སློབ་ཆུང་གི་དགེ་རྒན་མིག་དམར་སྒྲོན་ལགས་དང་སྒྲོལ་མ་ལྷ་མོ་གཉིས་ལ་ཡང་གཞིས་རྩེ་གྲོང་ཁྱེར་ཇི་ལིང་ལྷོ་ལམ་གྱི་ལམ་ཟུར་ཞིག་ནས་རས་ཁུག་དམར་མོ་ཞིག་གི་ནང་དངུལ་སྨར་སྒོར་73000་བླུགས་པ་ཞིག་རྙེད། འོ་ཙི་ཙི་ཙི། གྲོགས་པོ་ལྷན་རྒྱས། ཁྱེད་རང་ཚོ་ཡང་དངུལ་སྨར་སྒོར་70000་ལྷག་ཙམ་རྙེད་པའི་ཚོར་སྣང་བྱུང་མྱོང་ངམ། སྤྱིར་བཏང་བྱུང་མྱོང་ཡོད་ཀྱི་མ་རེད། བྱས་ན་ད་ལྟ་གུས་པའི་འགྲམ་དུ་ཡོད་པའི་རྒན་ལགས་ཁོང་རྣམ་གཉིས་ཀྱི་བསམ་ཚུལ་དང་ཚོར་སྣང་གང་འདྲ་ཡིན་མིན་ཅིག་གསན་གནང་དང་། ཁོའི་ཉིན་མོ་གི་ཟླ་ཚོ་ཉིན་དེ་དྲི་བ་ཡི་ཚ་པོ་ཡོད་ད་མ་ཁོ་ན་ན་ནས། ཁོའི་ཉིན་མོ་གི་ཟླ་ཚོ་ཁོ་ལ་ག་ས་བ་ཁོ་ན་བཏུང་ཡ་འདྲ་ཉོ་ལ་ཕྱིན་པ་ཡིན་ལ། བཏུང་ཡ་གོ་ཉོས་ནས་དེ་ཚོང་ཁང་ནས་མར་ཐོན་ནས་ཡོང་དུས་ཙམ་པ་དེ་ནས་དེའི་ཟུར་ཁ་དེའི་དེ་ནས་གདོང་ལ་རས་ཁུག་དམར་པོ་ཅིག་མཐོང་བྱུང་ག་ལ། རས་ཁུག་དམར་པོ་མཐོང་དུས་ཙམ་པ་དང་པོ་ནི་དངུལ་བས་དེ་འདྲ་ག་ཡེ་བསམ་ཡས་མ་བྱུང་། དེ་ནས་ཁོ་ནས་ཡར་ཅིག་འགྲོ་དུས་ཙམ་པ་ལྗིད་ཁོག་ལོ་ཅིག་ནུག་ཡར་འགྲོ་དུས་ཙམ་པ་ལྗིད་ཁོག་ཚ་ནོ་ག་ལ། དེ་ཁོ་ནས་ནུག་བུ་ཕྱི་ནས་ནུག་སི་ལྟ་དུས་ན་ནས་དངུལ་སྨར་ནུག་གོས་པོ་ལ། དེ་ཁོ་ནས་བདག་གི་ལམ་སང་རྒན་ལགས་ལ་ད་རྒན་ལགས་དཔེ་བསགས་སོང་མིའི་བུ་ནི་གང་པོ་རེད་ག་ས་དངུལ་བས་ཞུ་བ་ཡིན་ན་ལ། དེ་ནས་དངུལ་བས་ཟེར་དུས་དེ་ནས་རྒན་ལགས་ལམ་སང་འོ་ད་ཡིན་ན་དཔེ་བསགས་འོ་ནད་པ་ཅིག་གི་ཡིན་འགྲོ་ག་ཞིག་ཟེར། ཁོ་རུ་ད་ལྟ་སུའི་རྩ་བ་ཡིན་འགྲོ་ཟེར་ཟེར་གྱི་བསྡད་པ་ཡིན། ཁོ་ནས་ཉག་གོ་ལ་ཡ་དེ་ག་ས་ནད་པ་ཟབ་ཟབ་མི་ཀུན་འདྲ་འགྲོ་ག་ལ། དེ་ཀུན་འདྲ་འགྲོ་དུས་ཁོང་ཚོ་ལས་མ་འབའ་ཟེར་ད་ཚོ་གཉིས་སྐད་བརྒྱབ་ནས་ལག་པ་ཆག་ཆག་བྱས་པ་འདས་ནས་གང་པོས་མ་འབད་ཀྱང་བཟུང་གི་བསྡད་ནས། དེ་ད་ཚོ་གཉིས་ཁོ་ནས་ད་ལྟ་ག་འདྲ་དོ་བདག་དངངས་སྐྲག་རྒྱག་གི་ཡོད་པས་བཙག་གི་བསྡད་ཡོད་པས་ཟེར་དེ་ད་ཚོ་གཉིས་སྒོ་རྩ་ཁོ་རུ་ཏིག་ཙ་སྒུག་གི་བསྡད་པ་ཡིན་ན་ལ། དེ་ནས་འདིའི་གན་ནི་རྐང་རྗེས་མི་འདུག་དེ་ད་ཚོ་གཉིས་ན་ཡ་དགོང་མོ་གོ་མཐོང་མོད་ལ་ཡ་ལོག་རེད་སོ་ལ། དེ་ལོག་རན་དུས་ཙམ་པ་ཐབས་ཤེས་བསྒྱུར་ནས་མོ་དེ་ད་ཚོ་གཉིས། ཉེན་རྟོག་པ་ལ་སྙན་སེང་ཞུ་བ་ཡིན། དངུལ་དེ་ཨ་ལ་ནུག་སི་ལེན་ནུག་སི་ལེན་ནས་ཡོང་གི་མ་པས་རྩད་ཞིབ་བྱེད་དགོས་པའི་གསུང་གི་དེའི་སྦུག་ལ་ག་ཚོད་ཡོད་མེད་དང་ཅ་ལག་ག་རེ་ཡོད་མེད་དེ་ཁོང་ཚོ་ནང་གི་དེ་ང་ཚོས་རྩིས་ཅིག་ལེན་དགོས་པའི་གསུང་གི་དེ་ད་ཚོ་དེ་འདྲ་འདྲ་དངུལ་གྱི་གྲངས་ཀ་རྒྱག་བྱེད་པའི་སྐབས་སྐོར་ལ་དེ་ནས་དེ་སྤོ་ལགས་མ་ནས་ཡ་ཀ་དེ་དངངས་སྐྲག་ཚ་བྱས་ནས་ཉ་ལ་དབུགས་ཚ་ནས་ཕིག་གི་ཡ་ད་དངུལ་དེ་བདག་གི་བས་སི་དེ་འདྲ་གསུང་གི། དེ་ནས་ཁོང་ཚོས་སྤོ་ལགས་ལ་སྐད་ཆ་དྲི་བ་གནང་། ཁོའི་བུ་ནི་ཅ་ལག་ཡིན་ན་འདྲ་ག་དངུལ་ཡིན་ན་ཁ་གྲངས་ག་ཚོད་ཡིན་པ་སྤོ་ལགས་ལ་བཀའ་འདྲི་ཞུས་ཤིག་དེ་མི་ཁོང་ཚོས་གང་པོ་ཏག་ཏག་སྤོ་ལགས་ལ་གསུང་ཡས་ནོ་ཡོད་སྟངས་གོ་ན་དེ་ཏག་ཏག་སྤོ་ལགས་བས་ལ་དེ་ད་དོ་བདག་ལ་རྩིས་སྤྲད་ཐུབ་དུས་ཙམ་པ་དེ་ད་དུ་ན་བློ་ཡས་བདེ་པོ་རོ་ཅིག་བྱུང་ལ། དོ་བདག་ལ་དངུལ་གྱི་རྩིས་སྤྲད་ཚར་དུས་སྤོ་ལགས་ཀྱིས་སྤོ་ལགས་ནང་གི་དངུལ་ཁུག་ནས་དངུལ་བཏོན་ནས་ད་ཚོ་གཉིས་ལ་ད་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་ཡིན་གསུང་གི་ཡིན་ནས་ད་ཚོ་གཉིས་ཀ་གིས། དེ་འདྲའི་དགོས་ཀྱི་མིན་པས་ཟེར། ཁོའི་སྐབས་ལ་ཡང་སྤོ་ལགས་ཐང་ནི་ཞ་ལག་ཅིག་ལ་ཕེབས་འདུག་གསུང་གི། ཁོ་ད་ཚོ་ད་ཞ་ལག་དེ་ག་བྱེད་དགོས་ཡ་མི་འདུག་དེ་ནས་ད་ཚོ་གཉིས་གཅིག་ནས་གུང་ཁྲན་ཏང་ཡོན་ཡིན་ལ་གཉིས་ནས་མི་མང་གི་དགེ་རྒན་ཡིན་ཟེར་ཞུ་བ་ཡིན། ད་ག་རང་རེད། མི་བཟང་ལས་བཟང་བྱ་རྒྱུ་ནི་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་བཟང་པོ་ཞིག་རེད་ལ། དེ་བས་ཀྱང་ཏང་ཡོན་ཞིག་གི་ངོས་ནས་བརྗོད་ན་ལྡོག་ཏུ་མེད་པའི་འགན་འཁྲི་དང་། དགེ་རྒན་ཞིག་གི་ངོས་ནས་ཚད་མཐོའི་བྱང་ཚད་མངོན་ཡོད་ལ་མིག་དཔེ་བཟང་པོ་ཞིག་མངོན་ཡོད་རེད། བྱས་ཙང་ང་ཚོས་མི་སེམས་འགུལ་བའི་བྱ་བ་དེ་རིགས་ལ་སློབ་སྦྱོང་མང་ཙམ་ཞུ་དགོས་པ་ཞིག་རེད།